ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་གི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་11ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འདྲ་འགྲོ་གི་འདུག་ལབ་ན་དེའི་སྐོར་ལ་ཅིག་ཆགས་ཏེ། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཁའོ་ད་ཅིག་ཕན་ཚུན་གཉིས་བར་ལ་ད་དྲག་རྒོལ་བྱས་ཡིན་ན་རེད། ཡང་མིན་ན་ཨ་ནི་ཕན་ཚུན་གཉིས་བར་ལ་ཁའོ་ད་ཅིག་གཏོར་སྐྱོན་བཏང་ཚོ་ད་དེ་རིང་ད་ལྟ་ཚེས་11ཉིན་ཚོ་ཁའོ་ད་ཅིག་མུ་མཐུད་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ད་ཁ་སང་ཚེས་10གི་དེ་ད་ཅིག་མཚན་དཀྱིལ་མ་ནང་ལ་ད་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ཡང་ར་ཤི་ཡའི་ས་ཁུལ་དེ་ད་ཨོ་རེ་སི་ཀོ་ལབ་མཁན་ཟེར་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་སྣུམ་བཟོ་ས་གི་དེ་རེད། ད་ཅིག་བཟོ་གྲྭ་ཅིག་ལ་གཏོར་སྐྱོན་བཏང་ཡོད་པ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་དེ་ད་ར་ཤི་ཡའི་ས་ཁུལ་དེ་ད་ཝོ་རི་ཟིག་ལབ་མཁན་ཟེར་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་སྣུམ་བཟོ་ས་གི་བཟོ་གྲྭ་རེད། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་དེ་ད་ར་ཤི་ཡའི་དེ་རེད། ད་ཅིག་ཀམ་པ་ནི་ཆེ་བོ་དེ་ད་ཝེལ་བེ་རི་ལབ་མཁན་རེད། འོ་ད་དེ་ཡང་དེ་ད་ཀམ་པ་ནི་དེ་རེད། ད་ཅིག་རྫས་ཁང་ཅིག་ལ་ཨ་ནི་འགོ་ནས་དེ་རེད། ད་ཅིག་ཡུཀ་རེན་གྱི་དམག་མི་ངོས་ནས་གཏོར་སྐྱོན་དེ་རེད་བཏང་ཡོད། དེ་འདྲ་གང་ལྟར་བས། ད་གནས་ཚུལ་ཅིག་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཡུཀ་རེན་གྱི་དམག་སྡེ་དེ་ད་དབྱིན་ཇི་སྐད་ནས་ཤོད་ན་Black Forest Reconnaissance ལབ་མཁན་དེའི་ངོས་ནས་ད་ར་ཤི་ཡའི་དེ་རེད། ད་ཅིག་མཚོན་ཆ་བཀག་ཉར་མ་ལག་S-300ཡང་མིན་ན་S-300ལབ་དེ་འདྲ་ཡང་ག་ད་ཅིག་ཁོང་ཚོ་གིས་ད་ཕལ་ཆེར་ཁ་སང་ཚེས་10གི་མཚན་དཀྱིལ་མ་ཡང་དེ་རིང་དེ་ད་ཚེས་11དེ་རེད། ད་ཅིག་ཐོ་རངས་སུ་སྐབས་སུ་ཡང་དེ་འདྲ་ཡང་གཏོར་ཡོད། དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་གི་ཚོ་ཨ་ནི་དེའི་མཉམ་དུ་ད་ལྟ་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་གཏོར་སྐྱོན་བཏང་བ་ནང་ལྟར་གི་ཨ་ནི་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ཚུལ་མུ་མཐུད་རེད་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་ཚེས་10གི་དེར་ད་ཅིག་མཚན་དཀྱིལ་མ་སུ་ནང་ལ་ད་ཡུཀ་རེན་རྒྱལ་ས་ཀིབ་རེད། ཨ་ནི་ཡུཀ་རེན་ལྷོ་གི་ས་ཁུལ་ཛ་ཕོ་རི་ཤི་ཡ་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་ས་ཁུལ་གཞན་མ་སོགས་ལ་ད་ཡང་ཁ་སང་ར་ཤི་ཡ་ངོས་ནས་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་ཡོད། དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་ར་ཤི་ཡ་དེར་ད་ཅིག་ཡུཀ་རེན་ས་ཁུལ་ཛ་ཕོ་རི་ཤི་ཡ་ནང་ལ་གཏོར་སྐྱོན་བཏང་སོང་ལ་ཨ་ནི་ཡུཀ་རེན་གྱི་མི་མང་དྲུག་ཙམ་ཞིག་ག་ལོ་ད་ཅིག་རྐྱེན་ལམ་དུ་ཤོར་འདུག་ཨ་ནི་དེའི་མཉམ་དུ་ད་རུང་ད་ལྟ་ས་ཁུལ་གཞན་མ་བའི་ད་ག་ས་དེ་ཕལ་ཆེར་ཧར་ཀིབ་དེ་འདྲ་ནང་ལ་མི་མང་གསུམ་ཅིག་རྐྱེན་ལམ་ཤོར་འདུག་ད་བསྡོམས་པའི་གང་ལྟར་མི་མང་དགུ་ཙམ་ག་ལོ་ད་ཅིག་རྐྱེན་ལམ་ཤོར་བ། ཨ་ནི་དེ་གི་མཉམ་དུ་མི་མང་ག་ལ་གང་འཚམ་ལ་ནི་རྨས་སྐྱོན་དེ་འདྲ་བཏང་ཡོད། དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་བ། རོ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཁ་སང་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ས་ཁུལ་ཛ་ཕོ་རི་ཤི་ཡ་ནང་ལ་གཏོར་སྐྱོན་བཏང་སྐབས་སུ་ཨ་ནི་དེ་སྐབས་སུ་ཁོ་ཚོ་ངོས་ནས་ད་ཅིག་མཚོན་ཆ་ཡིན་ནའང་རེད། ཨ་ནི་མེ་ཤུགས་འཕུར་མདའ་ཚོ་ད་དེ་ད་ལྟ་བྱང་ཀོ་རི་ཡའི་ངོས་ནས་ཟེར་རྒྱུ་དེ་འདྲའི་མེ་ཤུགས་འཕུར་མདའ་དེ་འདྲ་བེད་སྤྱོད་བྱས་ཡོད། དེ་འདྲའི་གནས་ཚུལ་ཐོན་གྱི་འདུག་དཔེར་ན་དེ་གི་མེ་ཤུགས་འཕུར་མདའ་དེ་ལ་ཛི་གོ་རོན་འདྲ་དེ་འདྲ་ཅིག་གང་ལྟར་ཅིག་ལབ་ཀྱི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ར་ཤི་ཡའི་ངོས་ནས་ད་ལྟའི་ཆར་དེ་འདྲའི་མེ་ཤུགས་འཕུར་མདའ་ཅིག་བེད་སྤྱོད་བྱས་ཡོད་རེད། དེ་ད་ལྟ་མེ་ཤུགས་འཕུར་མདའ་བེད་སྤྱོད་བྱས་སོང་དང་འབྲེལ་བའི་ཐོག་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ཅིག་ད་ཡུཀ་རེན་ལ་ཚུར་རྒྱབ་སྐྱོར་བྱེད་མཁན་གྱི་ད་ནུབ་ཕྱོགས་རྒྱལ་ཁབ་ཡིན་ནའང་རེད། ཡང་མིན་ན་ཨ་རི་དང་ནེ་ཊོ་ཡུ་རོབ་ཁོང་ཚོ་ལ་ད་ཉེན་བརྡ་ག་རེ་ཅིག་བཏང་འདུག་ལབ་ན། ད་འདི་ད་ལྟ་ཟེར་ལ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ནི་བྱང་ཀོ་རི་ཡ་དེ་འདྲའི་ད་མེ་ཤུགས་འཕུར་མདའ་བེད་སྤྱོད་བྱས་དེ་ཚོ་གི་ཁྲིད་དེ་ད་གང་ལྟར་པུ་ཏིན་གྱི་དམིགས་ཡུལ་དེ་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་གང་མགྱོགས་མགྱོགས་ག་བ་ད་ཐག་གཅོད་བྱས་དེ་འདྲའི་དམིགས་ཡུལ་རྩ་བ་ཉིད་ནས་ཡོད་མ་རེད། དེ་ལས་ལྡོག་སྟེ་པུ་ཏིན་གྱི་དམིགས་ཡུལ་དེ་དམག་དེ་རྒྱ་ཆེ་རུ་བཏང་། དམག་དེ་རྦད་དེ་ཞེད་སྣང་ཚ་རུ་བཏང་། དེ་འདྲའི་གང་ལྟར་ཁོ་གིས་འཆར་གཞི་བཏིང་གི་རེད། ད་དེ་དང་པོ་ད་ད་ལྟའི་ཆ་ལ་བྱང་ཀོ་རི་ཡ་དེར་ད་ཅིག་མེ་ཤུགས་འཕུར་མདའ་བེད་སྤྱོད་བྱས་རེད། དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཁ་སང་དུ་གནས་ཚུལ་ག་རེ་དེ་འདུག་ལ། ད་དེ་དང་པོ་དེ་ལ་ད་ད་ལྟའི་ཆ་ལ་དེ་རེད། བྱང་ཀོ་རི་ཡ་ད་ཅིག་ང་ཚོ་ཁོ་མེ་ཤུགས་འཕུར་མདའ་ཅིག་བཏང་ཙམ་མ་ཡིན་པ་དེ་མཉམ་དུ་མེ་ཤུགས་འཕུར་མདའ་གཡུག་ས་གི་ད་ཅིག་ང་ཚོ་འཕྲུལ་འཁོར་དེ་འདྲ་རེད། དེ་ཙམ་མ་ཡིན་པ་དེ་མཉམ་དུ་མེ་ཤུགས་འཕུར་མདའ་གཡུག་མཁན་དེ་རེད། ད་དམག་སྡེ་དེ་རེད་ཡ། ད་དེ་འདྲའི་དམག་སྡེ་རྦད་དེ་ཆ་ཚང་ཅིག་ར་ཤི་ཡ་ལ་བཏང་གི་ཡོད། དེ་འདྲའི་གནས་ཚུལ་ཐོན་སོང་། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཁ་སང་ཚེས་10ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལབ་ཡ་བྱས་ན་བྱང་ཀོ་རི་ཡའི་དམག་མི་ཁྲི་གསུམ་ནས་ཁྲི་5000བར་ཅིག་གང་ལྟར་ར་ཤི་ཡ་ལ་བཏང་ཡ་དེ་འདྲའི་སྐད་ཆ་བཤད་ཡོད། དེ་བཏང་གལ་དེ་དང་ད་དེ་ར་ཤི་ཡ་གཅིག་པུ་ལ་རོགས་པ་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ཨ་ནི་བྱང་ཀོ་རི་ཡའི་དམག་མི་ལ་གང་ལྟར་ད་ཅིག་དེང་དུས་དམག་རྒྱག་སྟངས་སྒང་ནས་ཉམས་མྱོང་དང་སྦྱོང་བརྡར་དེ་རག་ཡ་ཆེད་དུ་དེ་འདྲ་བཏང་གི་ཡོད་གནས་ཚུལ་ཐོན་སོང་། ད་དེ་ཚོ་ཚང་མ་ལ་གང་ལྟར་ཕར་སྡོམ་ཚུར་རྒྱག་ཡོད་སྐབས་སུ་ད་ད་ལྟའི་ཆར་པུ་ཏིན་གྱི་དམིགས་ཡུལ་དེ་དམག་དེ་རྒྱ་ཆེ་རུ་བཏང་ཚབ་ལ་དམག་དེ་ཞེད་སྣང་ཚ་རུ་བཏང་གི་འདུག་ལབ་དེ་འདྲའི་གང་ལྟར་ཁོ་རང་ཕར་ཉེན་བརྡ་ཅིག་བཏང་བཞག་ནི་ཨ་རི་དང་ཚུར་ལ་ཉེན་བརྡ་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་བྱང་ཀོ་རི་ཡ་གི་དགྲ་བོ་ལ་ཡང་གང་ལྟར་ད་བྱང་ཀོ་རི་ཡ་དང་ཏིས་གང་ལྟར་དཀའ་ངལ་ཡོད་རྒྱུ་རྒྱལ་ཁབ་དེ་ཚོ་ལ་ཛེ་ལན་སི་ཀི་གིས་ཉེན་བརྡ་བཏང་འདུག་ཉེན་བརྡ་ག་རེ་བཏང་འདུག་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ནི་ར་ཤི་ཡ་ག་བྱང་ཀོ་རི་ཡ་དེ་འདྲའི་གང་ལྟར་དམག་མི་མང་པོ་བཏང་དེ་གིས་ད་ག་ཚིག་གང་ལྟར་ད་ལྟ་ཟེར་ལ་ཁོང་ཚོ་ལ་ཉམས་མྱོང་དང་སྦྱོང་བརྡར་མང་པོ་རག་ན་དེ་མ་འོངས་པ་རྒྱ་ཁྱོད་ཚོ་ལ་ད་རྦད་དེ་དཀའ་ངལ་ཞེ་པོ་ཅིག་བཟོ་གི་རེད། ད་དཔེར་ན་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་རྒྱལ་ཁབ་དེ་འདྲ་ད་བྱང་ཀོ་རི་ཡ་མཉམ་དུ་དེ་དཀའ་ངལ་ཡོད་རྒྱུ་འཇར་པན་རེད། ལྷོ་ཀོ་རི་ཡ་རེད། ཨ་ནི་ ཧྥི་ལི་པིན་དང་དེ་ཚོ་དཀའ་ངལ་བཟོ་ད་དེ་ཚོ་ལ་གང་ལྟར་དཀའ་ངལ་བཟོ་གི་རེད་ལབ་དེ་འདྲའི་གང་ལྟར་ཡང་ཕེ་ཉེན་བརྡ་ཅིག་གང་ལྟར་ཅིག་བཏང་ཤག་འདི་གི་མཉམ་དུ་ད་ཁ་སང་དུ་ཨ་ནི་པུ་ཏིན་ངོས་ནས་བྱང་ཀོ་རི་ཡ་ད་ཅིག་མེ་ཤུགས་འཕུར་མདའ་བེད་སྤྱོད་བྱས་སོང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཛེ་ལན་སི་ཀི་ངོས་ནས་ཕར་པུ་ཏིན་ལ་ད་སྐྱོན་བརྗོད་ལབ་དགོས་རེད། ཡང་མིན་ན་ཟུར་ཟ་ལབ་ཡོང་དུས་ག་ལ་ངོ་ཚ་བོ་འདྲ་ཅིག་ག་རེ་བྱེད་ལབ་ན། ད་འདི་ད་ལྟ་ཚེ་ལ་ནི་ར་ཤི་ཡ་གཅིག་པོ་གིས་ད་ཡུཀ་རེན་བརླག་ཤེས་ཀྱི་ཡོད་མ་རེད། ད་གང་ལྟར་ཡུཀ་རེན་ལ་ཚུར་གང་ལྟར་ཁ་གཏད་ཅིག་བཅག་ཐུབ་ཀྱི་ཡོད་མ་རེད། འོ་ད་རེས་ད་ཁོ་ཚོ་འུ་ཐུག་བྱས་ནི་ད་རྒྱལ་ཁབ་གཞན་མ་ཅིག་གི་རོགས་པ་དགོས་ཀྱི་ཡོད་བ། ཡང་མིན་ན་རྒྱལ་ཁབ་གཞན་མ་ཅིག་རེ་བ་ཞུ་དགོས་དེར་ཆགས་ཀྱི་རེད་ལབ་ནི་དེ་འདྲའི་གང་ལྟར་ཁོ་རང་གིས་ད་ཅིག་སྐྱོན་བརྗོད་ལབ་ཡོང་དེ་འདྲའི་གང་ལྟར་བས་ད་ཟུར་ཟ་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་མཉམ་དུ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ར་ཤི་ཡས་ང་ཚོ་ཡུཀ་རེན་རྒྱལ་ས་ཀིབ་རེད། ཨ་ནི་དེ་མཉམ་དུ་ཡང་ད་ཡུཀ་རེན་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ད་དུང་ད་ལྟ་ཅིག་ཡོང་བཞིན་པའི་བདུན་ཕྲག་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ང་ཚོ་ད་ལྟེ་གནས་གལ་ཆེ་ཡོད་རེད། ད་གློག་ཁང་རེད། ཨ་ནི་ཆུ་མཛོད་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་མང་པོ་ད་དེ་ཚོ་ལ་འདིར་ནི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡིན་དེ་འདྲས་ཀྱི་ཉེན་ཁ་ཡང་མིན་དེ་འདྲས་ཀྱི་གྲ་སྒྲིག་བྱེད་ཀྱི་ཡོད་ད། གནས་ཚུལ་ཅིག་ཐོན་གྱི་འདུག་ད་འདི་ག་རེ་ཟེར་ན། ད་འདི་དང་པོ་དེ་ལ་ད་ལྟ་ཟེར་ལ་ནི་ཡུཀ་རེན་ལ་ད་ཅིག་ད་ལྟ་ར་ཤི་ཡའི་ངོས་ནས་ཟེར་རྒྱུ་གི་ད་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་དེ་ཚོ་ར་ནི་དེ་ཙམ་མ་ཡིན་པ་ད་བྱང་ཀོ་རི་ཡ་གི་ཟེར་རྒྱུ་དེ་ཚོ་བཀག་ཐུབ་མཁན་གྱི་ད་ཁ་ལོ་ད་མཚོན་ཆ་བཀག་ཉར་མ་ལག་དེ་ཞེ་པོ་ཅིག་དཀོན་པོ་ཅིག་ཆགས་འདུག་འོ་ད་སོ་དང་པོ་དེ་ལ་ད་དེའི་གོ་སྐབས་ཅིག་ར་ཤི་ཡ་ལ་ནི་དེ་ཙམ་མ་ཡིན་པ་དེ་མཉམ་ད་ད་དུས་ཆར་ད་ང་ཚོ་དགུན་ཁ་སླེབས་ཀྱི་རེད། དགུན་ཁ་གློག་དང་ཆུ་ཚོད་མེད་ན་ད་རྦད་དེ་ཞེ་པོ་དཀའ་ངལ་རེད། འོ་དེ་འདྲ་དེ་འདྲའི་གང་ལྟར་ད་གནད་འགག་མང་པོ་ཞིག་ལ་གཞིགས་བྱས་ད་ད་དུས་ཆར་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་ཚུར་འགོ་ནས་རྦད་དེ། དྲག་རྒོལ་ཤུགས་ཆེ་བོ་ཞེ་པོ་ཅིག་བྱས་དེ་འདྲའི་འཆར་གཞི་བཏིང་གི་ཡོད་ཡང་གནས་ཚུལ་ཅིག་ཐོན་ཏེ། དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དུ་ང་ཚོ་ག་ཟེར་དེ་ད་ལྟ་ནེ་ཊོ་གི་རྒྱལ་ཁབ་ད་ལྟ་འཇར་མ་ནི་གི་དེ་རེད། ད་ཅིག་གནམ་ཐང་ཞིག་ནང་ལ་ཨ་ནི་མི་མེད་གནམ་གྲུ་ཅིག་དང་ཨ་ནི་མི་མེད་གནམ་གྲུ་ཙམ་མ་ཡིན་པ་དེ་གི་མི་མེད་གནམ་གྲུ་མཉམ་དུ་ད་ཅིག་འབར་གས་བྱས་དེ་རེད། གང་ལྟར་བམ་བཟོ་འདྲ་ཅིག་གང་ལྟར་ཅིག་ཡོད་པའི་དེ་འདྲའི་གང་ལྟར་གནས་ཚུལ་ཞིག་བྱུང་སོང་། གང་ལྟར་ཁ་སང་དུ་ད་ཅིག་དེ་འདྲ་ཞིག་བཞག་ཡོད་གནས་ཚུལ་བྱུང་སོང་། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་ད་ཨ་རིའི་གསང་བའི་ལས་ཁུངས་དང་ཁོང་ཚོ་གང་ལྟར་ད་ཅིག་བརྟག་དཔྱད་བྱེད་སྐབས་སུ་ཨ་ནི་དེ་གི་མི་མེད་གནམ་གྲུ་དེ་ཨ་ནི་ར་ཤི་ཡའི་གང་ལྟར་མི་མེད་གནམ་གྲུ་ཡིན་པའི་གཏན་འཁེལ་བཟོ་འདྲ་བྱས་ཡོད། ཡང་མིན་ན་དེ་ག་ལ་གང་ལྟར་ད་ར་ཤི་ཡ་ཡིན་པའི་དེ་འདྲའི་གནས་སྟངས་ཅིག་གི་ཐོག་ནས་ད་ད་ལྟའི་ཆ་ལ་འཇར་མ་ནི་ནས་གཙོས་པའི་ཨ་ནི་ཡུ་རོབ་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ད་མི་མེད་གནམ་གྲུ་གི་གང་ལྟར་དཀའ་ངལ་དེ་ཤུགས་ཆེ་རུ་འགྲོ་གི་ཡོད་དེ་འདྲའི་གནས་སྟངས་རེད་ཤག་ལ། ད་དེ་ཡང་དེ་མི་མེད་གནམ་གྲུ་དེ་ད་ང་ཚོ་སྤྱིར་བཏང་གི་དཀའ་ངལ་དེ་ཙམ་མ་ཡིན་པ་ད་དེ་ཚོ་ག་འདྲ་སེ་བཀག་དགོས་རེད། ཨ་ནི་དེ་ཚོ་སྒང་ལ་ག་འདྲ་སེ་ཕར་ཁ་གཏད་བཅག་དགོས་རེད། དེ་ཚོ་ག་འདྲ་སེ་མེད་པ་བཟོ་ཡ་སྒང་ལ་ད་ད་ལྟའི་ཆར་ཁོ་སྤྱིར་བཏང་གི་དམག་མི་ཞིག་དང་སྤྱིར་བཏང་མི་ཙམ་མ་ཡིན་པ་དེ་ཚོ་སྒང་ལ་རྦད་དེ་མཁས་དབང་དེ་ཚོ་སྒང་ལ་ཞེ་པོ་ཉམས་མྱོང་ཡོད་དེ་འདྲའི་རིགས་གང་ལྟར་དགོས་ཀྱི་འདུག་འོ་དེ་འདྲ་སོང་ཙང་ད་ལྟའི་ཆར་ད་གང་ལྟར་ཡུ་རོབ་ལ་དེ་འདྲའི་དཀའ་ངལ་འཕྲད་ཀྱི་གནས་སྟངས་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཁ་སང་དུ་ཨ་རིའི་གསང་བའི་ལས་ཁུངས་རེད། ཨ་ནི་དེ་ཙམ་མ་ཡིན་པ་ཡུ་རོབ་ཀྱི་གསང་བའི་ལས་ཁུངས་མང་པོ་གིས་དེ་འདྲའི་ཉེན་བརྡ་བཏང་འདུག་ཉེན་བརྡ་ག་རེ་བཏང་འདུག་ལབ་ན། ད་འདི་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ཡུཀ་རེན་ལ་བཙན་འཛུལ་བྱས་ཙམ་མ་ཡིན་པ་དེ་གི་རྗེས་ནི་ནེ་ཊོ་གི་རྒྱལ་ཁབ་ཁ་ཤས་ལ་བཙན་འཛུལ་བྱས་ཉེན་ཁ་ཡོད་པའི་དེ་འདྲའི་གང་ལྟར་ཁོང་ཚོ་གིས་ཉེན་བརྡ་མང་པོ་བཏང་སོང་། དེ་བཙན་འཛུལ་བྱེད་མཁན་ད་འདི་ད་ལྟ་ཚེ་ལ་ནེ་ཊོ་ལབ་མཁན་གྱི་ཚོགས་པ་དེ་ག་ཚོད་ཅིག་དཔུང་སྒྲིག་ཐུབ་ཀྱི་འདུག་ཨ་ནི་ཁོང་ཚོ་མཉམ་རུབ་ཐོག་ནས་ལས་ཀ་ག་ཚོད་ཅིག་བྱེད་ཐུབ་ཀྱི་ཡིན་མིན་སྒང་ལ་གང་ལྟར་བས་ད་ཅིག་ཚོད་ལྟ་བཟོ་འདྲ་བྱས་ཤིག་འདུག་ཨ་ནི་པུ་ཏིན་དེ་འདྲ་བྱས་ཉེན་ཁ་ཡོད་པའི་ཁ་སང་དུ་གནས་ཚུལ་མང་པོ་ཐོན་སོང་ང་། འོ་ད་དེ་ཐོན་པ་ནང་ལྟར་གྱི་ད་ད་ལྟའི་ཆ་ལ་གང་ལྟར་ཁོ་པ་དེ་ཧོབ་དེ་ལ་ཚང་མ་རྦད་དེ་སྡེབ་གཅིག་ལ་ད་སླེབས་ཀྱི་ཡོད་མ་རེད། དེ་ན་གང་ལྟར་ག་ལེ་ག་ལེ་དེ་འདྲ་སླེབས་ཀྱི་ཡོད། དེ་ལྟར་དཔེར་ན་འཇར་མ་ནི་གི་གནམ་ཐང་ནང་ལ་མི་མེད་གནམ་གྲུ་རྙེད་ཡ་རེད། ཨ་ནི་དེ་ཙམ་མ་ཡིན་པ་མི་མེད་གནམ་གྲུ་ཙམ་མ་ཡིན་པ་མཉམ་དུ་བམ་ཚུ་རྙེད་དེ་ཚོ་ཐོག་ད་ད་ལྟའི་ཆ་ལ་ད་པུ་ཏིན་གྱིས་ག་ལེ་ག་ལེ་འགོ་བཙུགས་ཀྱི་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ག་ཟེར་དེ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་སའི་ནང་ལ་ཨ་ནི་ཟ་ཚ་སྐྱོ་གི་ཡུཀ་རེན་གྱི་ས་ཁུལ་ནང་ལ་ཨ་ནི་འོས་བསྡུ་ཅིག་བྱས་དེ་འདྲའི་གི་ཐབས་ཤེས་ཅིག་གི་གནས་ཚུལ་ཐོན་གྱི་འདུག་ད་དེ་གི་འོས་བསྡུ་དེ་ད་ལྟ་ང་ཚོ་སྤྱི་ཟླ་9་པ་སྐབས་སུ་ད་ལྟ་ར་ཤི་ཡ་དེ་རེད་ད་གྲོས་ཚོགས་ཀྱི་འོས་བསྡུ་སླེབས་ཡོད། ད་དེ་གི་འོས་བསྡུ་ཚུགས་པའི་ཁོ་ཚོ་ངོས་ནས་ད་ཡུཀ་རེན་ས་ཆ་སུ་ན་གང་ལྟར་འོས་བསྡུ་བྱས་ཡིན་པ། ད་དེ་ཤུལ་རྡོག་རྡོག་གང་ལྟར་ཁོ་ཚོ་ངོས་ནས་ཁྲིམས་ཐོག་གི་ཐོག་ནས་ད་དེ་གི་ས་ཆ་དུ་ར་ཤི་ཡའི་ཆ་ཤས་བཟོ་ཡའི་ཐབས་ཤེས་བྱེད་རོགས། དེར་སོང་ད་ད་ལྟའི་ཆར་དེ་འདྲ་གི་ཡང་བས་ཐབས་ཤེས་བྱེད་ཀྱི་གནས་ཚུལ་ཅིག་ཐོན་གྱི་འདུག་ད་ཡིན་ན་ད་ང་ཚོ་ཁ་ཟེར་ར་ཤི་ཡའི་གྲོས་ཚོགས་ཀྱི་འོས་བསྡུ་དེ་ད་ཁོ་འོས་བསྡུ་ལ་ཁ་བྱས་ཙམ་ཅིག་མ་གཏོགས་དེ་དམངས་གཙོ་དང་མཐུན་པ་དེ་གང་ཡང་ཡོད་མ་རེད། གང་ལྟར་ར་ཤི་ཡའི་ནང་ལ་འོས་བསྡུ་དེ་རེད་ད་ཅིག་ཆབ་སྲིད་ཚོགས་པ་ཡིན་ནའང་རེད། ཡང་མིན་ན་མི་སྒེར་སུ་ཅིག་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དབང་ཆ་དང་གང་ལྟར་པུ་ཏིན་རྐུབ་བཀྱག་དེ་ལ་ཅིག་རྙོག་དྲ་བཟོ་མཁན་དང་དེ་ལ་གང་ལྟར་དཀའ་ངལ་འཕྲད་མཁན་ན་གང་ལྟར་དེ་ཚོ་མང་ཆེ་ཁོང་ཚོ་གི་འོས་བསྡུ་ནང་ལ་འཛུལ་བཅུག་གི་མ། གང་ལྟར་ཚང་མ་བཀག་བྱས་ཡོད། དེ་བཀག་སྟངས་དང་རྦད་དེ་ར་ཤི་ཡའི་ད་ཆེས་མཐོའི་ཁྲིམས་ཞིབ་ཁང་དང་གང་ལྟར་ཁྲིམས་ཁང་ཚོས་བཀག་གི་ཡོད། དེ་འདྲ་སོང་ཙང་ཁོ་འོས་བསྡུ་བྱེད་ཁག་ཁོ་མིང་ཙམ་ཅིག་མ་གཏོགས་ངའི་གནས་ཚུལ་གལ་ཅིག་ཆེ། ངའི་གནས་ཚུལ་གྱི་ཁོ་ཏག་ཏག་ཅིག་འགྲོ་ཡི་མ་རེད། ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། དེ་ཕྱི་ད་དེ་མཉམ་དུ་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དེ་ད་ཕལ་ཆེར་ཚེས་ ད་ག་ད་ཁ་སང་དུ་ཁ་སང་ཕལ་ཆེར་ཁ་སང་འདི་འདྲ་ཟེར་ན་རེད་བྱས། ད་འདི་ད་ལྟ་ང་ཚོ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌི་མི་ཊི་པེ་སི་ཀོ་ལ་དེ་རེད། ད་ཅིག་ད་ལྟ་གསར་ཁང་ཅིག་ངོས་ནས་ཨ་ནི་བཅར་འདྲི་བྱས་འདུག་ད་འདི་གི་བཅར་འདྲི་དེ་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ག་རེ་བྱས་ནས་ཤོར་རེད། ཡང་མིན་ན་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་བཙན་འཛུལ་དེ་ག་རེ་བྱས་ནས་བྱས་རེད་ལབ་མཁན་དེ་དེའི་སྒང་ལ་གང་ལྟར་ཁོ་བཅར་འདྲི་བྱས་འདུག་ད་དེ་གི་བཅར་འདྲི་བྱས་སོང་ནང་ལ་ཨ་ནི་པེ་སི་ཀོ་གི་ངོས་ནས་ད་ཅིག་ར་ཤི་ཡས་ཡུཀ་རེན་ལ་དམག་རྒྱག་མཁན་གྱི་རྒྱུ་མཚན་ཡིན་ན་རེད། ཡང་མིན་ན་དམག་རྒྱག་མཁན་ད་ག་ད་དམིགས་ཡུལ་ཚོ་ག་ན་ཁོ་གིས་ད་ཅིག་འགྲེལ་བཤད་འདྲ་བོ་དེ་ག་རེ་བྱས། ད་འདི་དང་པོ་དེ་ལ་རྦད་དེ་ད་ར་ཤི་ཡས་རྦད་དེ་དགའ་དྲགས་ནས་དེ་འདྲ་བཙན་འཛུལ་བྱ་རྒྱུ་དང་། ཡང་མིན་ན་རྦད་དེ་ཧམ་པ་ཆེ་དྲགས་ནས་ཧམ་པ་བྱས་བྱས་རྦད་དེ་རྒྱལ་ཁབ་གཞན་མའི་ས་ཆ་ཟ་ག་དེ་འདྲ་རྩ་བ་ཉིད་ནས་སླེབས་མེད། ད་རྦད་དེ་དམག་རྒྱག་ཐུབ་ཡ་དེ་རྦད་དེ་འུ་ཐུག་བཅུག་སོང་། འུ་ཐུག་བཅུག་སོང་། ཨ་ནི་དེ་ཙམ་མ་ཟད་རྦད་དེ་མཐའ་མ་གི་གདམ་ག་དེ་མ་བྱེད་རང་བྱེད་ཐུག་སོང་། ད་དེ་ག་འདྲ་རེད་ལབ་ན། ད་དེ་ཅིག་ད་ང་ཚོ་ག་ཟེར་དེ་ར་ཤི་ཡ་དང་ནི་ད་ནུབ་ཕྱོགས་རྒྱལ་ཁབ་ལབ་དགོས་རེད། ཡང་མིན་ན་ནུབ་ཕྱོགས་རྒྱལ་ཁབ་འགོ་ཁྲིད་མཁན་ཨ་རི་གཉིས་བར་ལ་འགལ་ཟླ་དེ་གང་ལྟར་སྔོན་མ་རང་ནས་ཡོད་རེད་བ། ད་གང་ལྟར་དམག་ཆེན་གཉིས་པ་མཇུག་སྒྲིལ་ཚར་རེས་བྱས་ནི་འཛམ་གླིང་ནང་ལ་ད་ཨ་རི་དང་ཨུ་རུ་སུ་ཡང་མིན་ན་ད་ལྟ་གི་ར་ཤི་ཡ་གཉིས་དེ་སྟོབས་ཆེ་ཆེ་སོང་ཙང་ཁོ་གཉིས་བར་ལ་འགལ་ཟླ་ད་ག་རང་ཡོད་རེད་བ། ད་ཡིན་ན་མཐའ་མ་དེ་ལ་1991་ལོ་ལ་ཨུ་རུ་སུ་ནས་མར་འཐོར་བྱས་འཛམ་གླིང་ནང་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་ད་ཨ་རི་གཅིག་པུ་ལྷག་རེད་བ། ད་ཡིན་ན་ཨ་རི་ལྷག་ན་ད་རུང་གང་ལྟར་ཨ་རི་གིས་ཕར་ར་ཤི་ཡ་ལ་ལྟ་སྟངས་ཞེ་དྲག་ཡག་པོ་མེད་པ། ཡང་ད་རུང་ཡང་གང་ལྟར་ར་ཤི་ཡ་ལ་ད་ཅིག་དོགས་པ་བཟོ་འདྲ་ཅིག་བྱས་བྱས་གང་ལྟར་ཁོ་གཉིས་ཀྱི་འབྲེལ་བ་དེ་ཞེ་པོ་དེ་འདྲ་ཡག་པོ་གང་ཡང་ཡོད་མ་རེད། དེ་ཙམ་མ་ཟད་དེའི་གི་རྗེས་ནས་ར་ཤི་ཡའི་ནང་ལ་ར་ཤི་ཡའི་སྲིད་འཛིན་དེ་པུ་ཏིན་ཆགས་ནས་སོང་རྗེས་ད་གང་ལྟར་ཁོ་གཉིས་འབྲེལ་བ་དེ་གང་ལྟར་དཀའ་ངལ་འཕྲད་ཞིག་འགོ་བཙུགས་རོགས། ད་དཔེར་ན་དཀའ་ངལ་འཕྲད་དང་དེ་འདྲའི་གང་ལྟར་ཕར་ར་ཤི་ཡ་ལ་དོགས་པ་ཡོད་པ་ལ་བརྟེན་བྱས་ནེ་ཊོ་དང་ཞེ་པོ་ཅིག་ཕར་དེ་ཤར་ཡུ་རོབ་ལ་རྒྱ་ཆེ་རུ་ཞེ་པོ་བཏང་རོགས། གང་ལྟར་ད་ཅིག་སྔོན་མ་ཨུ་རུ་སུ་ལ་ཡོད་རྒྱུ་གི་ཤར་ཡུ་རོབ་རྒྱལ་ཁབ་མང་པོ་ཞེ་པོ་ཅིག་ནེ་ཊོ་ལ་བཅུག་རོགས། ད་དེ་ཚོ་གང་ལྟར་ར་ཤི་ཡ་ལ་ཞེད་ཀྱི་ཡོད་རེད། ད་གང་ལྟར་ར་ཤི་ཡ་དེ་དེའི་སྐབས་སུ་ཞེ་པོ་སྟོབས་ཆེ་བོ་མེད་པ་ནས་གང་ལྟར་ཡང་བསྐྱར་ཡར་ཧོབ་སྟེ་ཡར་སྟོབས་ཆེན་རྒྱལ་ཁབ་ཆགས་ཡག་གི་ཉེན་ཁ་ཡོད་རེད། འོ་དེ་འདྲ་སོང་ཙང་གང་ལྟར་ཁོང་ཚོ་གི་དེ་རེད། ད་དེ་འདྲ་གི་ཐོག་ནས་གང་ལྟར་ར་ཤི་ཡ་ལ་མ་དགའ་བའི་རྦད་དེ་ལས་ཀ་མང་པོ་ཞེ་པོ་ཅིག་ཁོང་ཚོ་བྱས་བསྡད་འདུག་འོ་ད་དེ་འདྲ་བྱེད་སྐབས་སུ་མཐའ་མ་དེ་ལ་ཕ་གི་ནང་ལ་ད་ཅིག་ར་ཤི་ཡ་ལ་མ་དགའ་བ་རེད། ཡང་མིན་ན་ར་ཤི་ཡ་ལ་གནོད་སྐྱེལ་ཡས་ད་དེ་འདྲའི་ལས་འགུལ་ཅིག་སྤེལ་ཡོད་སྐབས་སུ། ད་ལས་འགུལ་སྤེལ་མཁན་དང་ཐབས་ཇུས་འདིང་མཁན་དང་བྱེད་མཁན་བཤད་མཁན་ཚོ་ད་ཨ་རི་ནས་འགོ་ཁྲིད་པའི་ནུབ་ཕྱོགས་རྒྱལ་ཁབ་ཚོ་རེད་ཤག་ཡིན་ན་ཕ་གི་ས་གནས་ས་ཐོག་ལ་ཡོང་བྱས་ལག་ལེན་བྱེད་མཁན་དེ་ད་ཡུཀ་རེན་ཡང་མིན་ན་ད་ལྟ་ཡུཀ་རེན་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་གི་ཀིབ་ཀྱི་གཞུང་དེ་རེད་ཤག་འོ་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ད་ལས་བར་འུ་ཐུག་ནི་ད་དམག་དེ་མ་བརྒྱབ་རང་བརྒྱབ་གང་ལྟར་ཅིག་ཆགས་སོང་། ད་དེ་ཡང་ཅིག་ད་དམག་མ་བརྒྱབ་སྔོན་ལ་རྦད་དེ་ར་ཤི་ཡའི་ངོས་ནས་ད་ཅིག་དེའི་སྐབས་སུ་ཨ་རིའི་གཞུང་དེ་བའི་ཌེན་སྲིད་གཞུང་རེད། དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་ཡུཀ་རེན་དང་ཁོ་ཚོ་འབྲེལ་བ་མང་པོ་བྱས་བྱས་རྦད་དེ་ད་གྲོས་བསྡུར་ལམ་ནས་དཀའ་ངལ་སེལ་ཐབས་ཤེས་བྱས་ཡིན་ད་ཟེར་ན་ཁོ་ཚོ་རྩ་བ་ཉིད་ནས་གང་ལྟར་ཉན་གྱི་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་དམག་དེ་འགོ་བཙུགས་རེད། ཨ་ནི་དམག་དེ་འགོ་བཙུགས་ཡ་ཙམ་མ་ཡིན་པ་དེ་གི་རྗེས་ནས་གང་ལྟར་མཐའ་མ་དེ་ལ་དམག་དེ་ཞེ་དྲག་ཡག་པོ་མ་འགྲོ། ཡང་མིན་ན་པུ་ཏིན་གྱི་བསམ་པ་ནང་བཞིན་མ་འགྲོ་ལ་ཐེ་ཆེ་མཐའ་མ་དེ་ལ་ཏུར་ཀི་གི་གྲོང་ཁྱེར་ཨང་ཀ་ར་ནང་ལ་ཁོང་ཚོ་གྲོས་བསྡུར་བྱས་ཡིན་པ། ཡུཀ་རེན་སྐུ་ཚབ་དང་ར་ཤི་ཡའི་སྐུ་ཚབ་ཐད་ཀར་ཐུག་བྱས་གྲོས་བསྡུར་བྱས་ཡིན་པ། གྲོས་བསྡུར་བྱས་ཙམ་མ་ཡིན་པ་དེའི་སྐབས་སུ་ཁོང་ཚོ་བར་ལ་གྲོས་ཆོད་ལྟར་བཞག་བྱས་མཚན་རྟགས་ག་ལ་ག་ལ་རྒྱབ་སྐྱོར་ཡག་པོ་བྱས་རོགས། ཡིན་ན་མཚན་མ་དེ་ལ་མཚན་རྟགས་མ་བརྒྱབ། ད་དེ་ཡང་དེའི་སྐབས་སུ་དབྱིན་ཇི་གི་སྲིད་བློན་དེ་བོ་རིས་ཇོན་སན་རེད་བ། ཨ་ནི་བོ་རིས་ཇོན་སན་ཚུར་ཡུཀ་རེན་ལ་ཡོང་རྗེས་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་ལབ་བྱས་དེ་ལ་རྩ་བ་ཉིད་ནས་མཚན་རྟགས་རྒྱག་ག་ཡོད་མ་རེད། ད་ཁ་ས་དེའི་སྐབས་སུ་དང་པོ་དེ་ལ་པུ་ཏིན་གྱི་དམིགས་ཡུལ་དེ་ཅིག་འགྲུབ་རོགས་བྱེད་ཀྱི་ཡོད་མ་རེད། དེ་ཙམ་མ་ཡིན་པ་ནུབ་ཕྱོགས་རྒྱལ་ཁབ་ཀྱི་ས་པའི་ཡུལ་ན་མེད་རྒྱུ་གང་ལྟར་ཡུཀ་རེན་དམག་མི་ངོས་ནས་ར་ཤི་ཡ་ལ་ཕར་ཁ་གཏད་ཞེ་པོ་ཅིག་བཅག་ར། འོ་དེ་འདྲ་སོང་ཙང་ད་ཡུཀ་རེན་ལ་རྒྱལ་ཁ་ཐོབ་ཡ་རེ་བ་ལ་བརྟེན་བྱས་ཨ་ནི་དེའི་སྐབས་སུ་བོ་རིས་ཇོན་སན་གྱིས་མཚན་རྟགས་རྒྱབ་བཅུག་ཡོད་མ་རེད། ད་བོ་རིས་ཇོན་སན་དེ་སུ་གིས་བཏང་རེད་ཟེར་དེའི་སྐབས་སུ་བའི་ཌེན་སྲིད་གཞུང་གིས་བཏང་རེད་ལ། འོ་དེ་འདྲ་སོང་ཙང་ག་ད་ཁོང་ཚོ་གིས་ད་དམག་མ་ཤོར་སྔོན་ནས་དེ་འདྲ་བྱས་ནས་དེ་ཙམ་མ་ཡིན་པ། དམག་ཤོར་ཚར་རེས་རྗེས་ནས་ང་ཚོ་ར་ཤི་ཡའི་ངོས་ནས་གྲོས་བསྡུར་དེ་འདྲ་བྱས་ཐབས་ཤེས་བྱས་ནས་ཁོང་ཚོ་གིས་རྩ་བ་ཉིད་ནས་དེ་གང་ལྟར་ཁ་ལོ་ད་ཅིག་རྦད་དེ་ཡག་པོ་ཅིག་འགྲོ་བཅུག་མི་འདུག་འོ་དེ་འདྲ་སོང་ཙང་ད་ལན་གྱི་གང་ལྟར་དམག་དེ་འགོ་བཙུགས་དགོས་བྱུང་བ་རེད་ལབ་དེ་འདྲའི་གང་ལྟར་ཁོ་རང་ཕེབས་ཟེར་ཤག་ཨ་ནི་དེ་མཉམ་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་གང་ལྟར་ད་ལན་ད་ར་ཤི་ཡ་ཡུཀ་རེན་དམག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་དེ་ལས་སླ་པོ་ལ་ཟ་གས་ཐུབ་ཡོད་མ་རེད། དེ་ལས་ལྡོག་སྟེ་ཕར་ར་ཤི་ཡ་ལ་ཁོང་ཚོ་ཁ་གཏད་ཤུགས་ཆེ་བོ་བཅག་རེད་བ། ད་དེ་འདྲའི་གི་གང་ལྟར་ད་གནས་སྟངས་ཤིག་ཐོག་ནས་ཨ་ནི་ཡུཀ་རེན་ཙམ་མ་ཡིན་པ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་རེད། ད་ཡུ་རོབ་རེད། ནེ་ཊོ་ཁོང་ཚོ་ཚང་མ་ལ་རེ་བ་ཞིག་ག་རེ་ཟེར་ན་ད་འདི་གང་ལྟར་ད་ལན་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་མཐའ་མ་གི་ཕམ་ཁ་དེ་ར་ཤི་ཡ་ལ་སྤྲད་དེ་འདྲའི་གང་ལྟར་ཁོང་ཚོ་གིས་ད་རེ་བ་ཞེ་པོ་སླེབས་རེད། འོ་དེ་སོང་ཙང་དེ་དེའི་རེ་བ་རྒྱག་ཚུལ་རྦད་དེ་ནོར་ཚར་རེད། ད་དེ་ཚོ་ཡི་རྩ་བ་ཉིད་ནས་ཡོང་ཡ་ཁོ་རང་ཡོད་མ་རེད། ར་ཤི་ཡ་འདྲ་བོ་ཆ་བཞག་པ་ན་ད་དང་པོ་དེ་ལ་དམག་ནང་སྟོབས་ཆེ་བོ་ག་རེ་ཡིན་ན་མ་རྒྱལ་ཁབ་ཁོ་རང་ཧང་སང་གི་རྦད་དེ་ཆེ་བོ་ཞེ་པོ་ཅིག་རེད། འོ་དེ་འདྲ་སོང་ཙང་དེ་འདྲ་གི་ཕམ་ཁ་སྤྲད་དེ་ལས་སླ་པོ་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་གལ་སྲིད་མཐའ་མ་དེ་ལ་རྦད་དེ་དམག་དེ་ཞེད་སྣང་ཚ་རུ་རྦད་དེ་ཞེ་པོ་ཛ་དྲག་པོ་ཆགས་ཆགས་ནི་དམག་ཆེན་གསུམ་པ་འགོ་བཙུགས་དགོས་བྱུང་། འདི་གང་ལྟར་འགོ་བཙུགས་པའི་སྐོར་ལ་ར་ཤི་ཡ་ངོས་ནས་100%ཆ་ཤས་རྦད་དེ་ཞེད་སྣང་ཚ་རུ་ལེན་ཐུབ་ཀྱི་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡ་ལ་ཕམ་ཁ་སྤྲད་དེ་འདྲ་གི་རེ་བ་དང་དེ་འདྲའི་ག་ད་གཉིད་ལམ་དེ་འདྲ་གས་མ་བཏང་ཙང་དེ་འདྲའི་གཉིད་ལམ་དེ་བཏང་དེ་ཨ་ནི་མཐའ་མ་དེ་ལ་གྱོང་དེ་ཚང་མ་རག་གི་ཡོད། དེ་འདྲའི་གང་ལྟར་ཉིན་ལྟར་ཅིག་དེ་འདྲ་ཌི་མི་ཊི་རི་པེ་སི་ཀོ་ངོས་ནས་གང་ལྟར་ཅིག་བཏང་ཞིག་དེ་བཞིན་ད་དེ་མཉམ་དུ་མཐའ་མ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ད་ལྟ་ཟེར་ན་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡའི་ངོས་ནས་དེ་རེད། ད་ཅིག་ད་ལྟ་ད་ར་ཤི་ཡ་ཁོ་རང་ངོས་ནས་ད་ཅིག་ང་ཚོ་ད་ ད་དྲ་རྒྱ་ཅིག་ཟེར་འདུག་ད་དེ་གི་དྲ་རྒྱ་དེ་བཟོ་མཁན་ད་དེ་ད་ལྟ་ཨ་རིའི་ཚོང་པ་ཆེན་མོ་ཨི་ལོན་མཱ་སི་ཀི་ཟེར་རྒྱུ་ད་ལྟ་དྲ་རྒྱ་སི་ཊར་ལིང་ལབ་མཁན་དེ་ལ་ཕར་ཁ་གཏད་བཅག་ཡ་དེ་འདྲ་དྲ་རྒྱ་ཅིག་ད་ཁ་སང་དུ་བ་ཟེར་ཡིན་པ། འོ་ད་དེ་གི་དྲ་རྒྱ་དེ་ད་དེ་རིང་དུ་ག་ལ་ད་ད་ལྟ་ཟེར་ལ་ཁོང་ཚོས་བས་དེ་ད་དེ་རྒྱ་ཆེ་རུ་བཏང་གི་ཡོད་བ། ཡང་དེ་གང་ལྟར་ད་ཅིག་བེད་སྤྱོད་བྱེད་ས་གི་ས་ཆ་ཚོ་མང་རུ་བཏང་གི་ཡོད། དེ་འདྲ་ཡང་བས་དེ་ཟེར་ར་ད་ལྟ་ཡུཀ་རེན་དམག་མི་ངོས་ནས་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་ལྟར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ།